མཛའ་ཞིང་བརྩེ་བའི་སྤྱང་ཀི་གྲོགས་པོ་ལྷན་རྒྱས་རྣམ་པ་ཚོ་བདེ་མོ། ང་སང་ཉན་པོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་མ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་གླུ་འབུམ་མི་དགོས་ཀྱི་ལེའུ་17པ། རང་ལ་འཕྲད་པའི་བུ་མོ་ནི་ལམ་ཁྲིད་མ་རེད་ལས་ཁྲིད་བྲིས་ཞེས་པ་དེ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། ལེའུ་17པ། རང་ལ་འཕྲད་པའི་བུ་མོ་ནི་ལམ་ཁྲིད་མ་རེད་ལས་ཁྲིད་རེད། དཀའ་ཐུབ་བརྩི་བའི་དབྱངས་ཅན་ཁྲོ་མོ་ལ། ད་ཕྱུ་སྐུ་ལ་ཁུན་ཟིག་གང་ན་ཡོད་ཟེར། ཚོང་བ་དེས་ཤུགས་རིང་ཞིག་བྱུང་སྟེ་མགོ་བོ་གཡུག་ཙམ་བྱས་རྗེས། རྒྱ་ནག་གི་ཚོང་བ་དེ་ཕྱུ་སྐུ་ལྷ་རུ་མ་ཡོང་ཡང་། དར་མདོ་དཔོན་ཚང་གི་མི་མངགས་ཡས་དོམ་འདེད་དུ་ཡོང་བ་རེད། ཅེས་སླར་ཡང་ཤུགས་རིང་ཞིག་འབྱིན་ཏེ། ད་ཅི་བྱ། དཔོན་ཚང་གི་དོམ་མ་བསད་ན་ངེད་ཅག་གི་མི་རང་གསུམ་མ་དཔོན་ཚང་གི་གཡོག་བྱས་ཀྱང་ད་དུང་དོམ་གསོད་མི་ཐུབ་པ་རེད་ཟེར། ཀླུ་འབུམ་གྱིས་འདི་ཐམས་ཅད་དཔོན་ཚང་གི་གཡོ་སྒྱུ་ཡིན་པས་ཞེས་ཚོང་བ་དེར་བལྟས། ཚོང་བ་དེར་སྐྲག་འདར་ཞིག་བརྒྱབ་སྟེ། དཀོན་མཆོག་མཁྱེན། དཔོན་ཚང་གིས་གོ་སོང་ན་མི་ཉན་ཟེར་ཞིང་མགོ་བོ་བཀྱགས་ནས་ཡར་ལྟ་མར་ལྟ་བྱས། དབྱངས་ཅན་ཁྲོ་མོས་ཡིད་མི་རངས་པའི་སྒོ་ནས་ཚོང་བ་ལ་མཆུ་ཏོ་ཞིག་མེར་ཏེ་ཀླུ་འབུམ་སོགས་ལ། འགྱོ། ཧེབ་རྒན་གྱི་མགོ་ཤོབ་རྒན་གྱི་གཡོག་ཟེར་བ་དེ་ཁོ་ཚོ་བཤད་པ་རེད་ཟེར་བཞིན་ཚོང་ཁང་གི་སྒོ་བུད། ཀླུ་འབུམ་སོགས་སྒོ་སོང་རྗེས་ཚོང་བ་དེས་ད་གཟོད་གཉིད་ལས་སད་པ་ཇི་བཞིན་གྱང་ངོས་ལ་མགོ་རྡུང་བྱས་ཏེ། བུ་མོ་འདིས་བཤད་པ་དེ་ངོ་མ་བདེན་འདུག་ཧེབ་རྒན་གྱི་མགོ་ཤོབ་རྒན་གྱི་གཡོག་པ་རེད་ཟེར། ལམ་བར་ནས་དཀའ་ཐུབ་བརྩི་བས་སང་ཉིན་འུ་ཅག་ལམ་ལ་ཆས་རྒྱུ་ཡིན་ནམ་ཞེས་ཀླུ་འབུམ་ལ་དྲིས། ཡིན་ནའང་ན་ཆུང་དེའི་ལག་དམར་འུ་ཆོས་བྱ་རྒྱུ་ཡིན་ནམ་ཞེས་ཀླུ་འབུམ་གྱིས་རྡོ་འབུམ་ཞིག་གི་སྟེང་ལ་ལྷབ་ལྷུབ་ཏུ་སྐྱོད་བཞིན་པའི་དར་ལྕོག་ལ་ལྟ་བཞིན་བློ་ཐག་རྦད་ཆོད་ཀྱིས། དར་མདོ་དཔོན་ཚང་གི་ངོ་ལྤགས་མ་བཤུས་ན། དབུས་བདེ་བ་ཅན་ན་མཇལ་གི་སོང་རུང་སྡིག་སྒྲིབ་འདག་ག་ལ་ཐུབ། བསམ་བློ་འབུམ་ཐོངས་ཀྱང་ཡིད་འཐད་པའི་ཚུལ་དུ་ཚིག་གཅིག་ཀྱང་མི་སྨྲ་བར་ཀླུ་འབུམ་གྱི་རྗེས་འབྲངས་ཏེ་དར་མདོ་དཔོན་ཚང་ལ་སོང་། མཚན་མོ་དེ་ནི་དུང་ཟླ་དཀར་པོ་སྤྲིན་གྱིས་གཡོགས་ཏེ་མིག་གདོང་ནང་ལ་མཛུ་གུ་བཙུགས་ཀྱང་མི་མཐོང་བ་ཞིག་རེད། སྒང་རྒྱུད་ཅིག་གི་ཉག་ཁུག་ན་ལབ་ཙེ་ཞིག་ཡོད། ལབ་ཙེའི་མདུན་རོལ་ན་རྡོ་ཕ་བོང་ཁང་ལེབ་འདྲ་བ་ཞིག་ཡོད་ཅིང་། ཕ་བོང་དེའི་སྟེང་ན་མིའི་གྲིབ་གཟུགས་ཤིག་འགུལ་བཞིན་འདུག་ཡུད་ཙམ་འགོར་རྗེས་གྲིབ་གཟུགས་དེས་ཤི་སྒྲ་ཞིག་སྒྲོག་པ་དང་། ཕ་བོང་དེའི་སྟེང་ལ་ཡང་གྲིབ་གཟུགས་འགའ་རུབ་བྱུང་། གྲིབ་གཟུགས་ཤིག་གི་སྣ་ཕུ་རུང་གིས་བཅད་དེ་དང་ཐོག་རྡོ་ཕ་བོང་གི་སྟེང་ལ་སླེབས་པའི་གྲིབ་གཟུགས་དེར། ཡུ་མོ་རྣམས་གང་ན་བཀག་ཡོད་ཅེས་དྲིས། གྲིབ་གཟུགས་དེས་ཁྱེད་ཚོ་ངའི་རྗེས་ཤོག་ཟེར་བ་དང་། ཕ་བོང་དེའི་སྟེང་ནས་བྱ་འཕུར་འཕུར་བྱས་ནས་ནགས་ཁྲོད་ཀྱི་ལམ་ཕྲན་ཞིག་ལ་ཞུགས་ཤིང་། གྲིབ་གཟུགས་གཞན་དག་ཀྱང་དེའི་རྗེས་བསྙེགས་ཏེ་སྐར་མདའ་ཆས་ཀྱིས་བྱས་ནས་སོང་བ་ལ་བལྟས་ན་ཡང་རྩལ་སྨྲ་མི་ཤེས་པ་ཞིག་ལྡན་པ་དེ་ཤེས་ཐུབ། ཡིན་ན་ཡང་ཁོ་ཚོའི་རྗེས་ན་ཁོ་ཚོ་ལས་ཀྱང་ཡང་རྩལ་ལྡན་པའི་གྲིབ་གཟུགས་གཉིས་མངོན་བྱུང་། གྲིབ་གཟུགས་དེ་གཉིས་ལས་གཅིག་ནི་ཀླུ་འབུམ་དང་གཅིག་ནི་དབྱངས་ཅན་ཁྲོ་མོ་རེད། ཁོ་གཉིས་ཀ་གྲིབ་གཟུགས་དེ་དག་གི་རྗེས་འབྲངས་ནས་ནགས་ཁྲོད་ཀྱི་རྐང་ལམ་བརྒྱུད་དེ་སོང་བ་ན་ལུང་བ་ཞིག་གི་འགྲམ་ལོགས་ལ་བརྟོལ་འདུག་ལུང་འགྲམ་དེ་བརྒྱུད་ནས་ཅན་ཡིན་ཞིག་ལ་སོང་བ་ན་ལུང་མཐུད་ནས་རང་འཐག་གི་ཁང་བ་ཞིག་མངོན་བྱུང་། གྲིབ་གཟུགས་དེ་དག་གཅིག་རྗེས་གཉིས་མཐུད་བྱས་ནས་རང་འཐག་དེའི་ནང་ལ་འཛུལ་སོང་། ཁོ་གཉིས་ཀ་མྱུར་མོ་ཞི་ལ་ལྡང་ལྡང་བྱས་ནས་རང་འཐག་དེའི་གམ་ལ་སོང་ཞིང་། རང་འཐག་གི་དྲ་མ་བླངས་ནས་ལྟ་སྐབས་ཨ་ཙི། ཚ་ཐབ་ཀྱི་ཐོག་ན་བཞུགས་ཡོད་པ་ནི་དར་མདོ་དཔོན་ཚང་ནས་མཐོང་བའི་དཔོན་ཕྲུག་གསུམ་པོ་རེད། རང་འཐག་གི་ཁང་བའི་ནང་ལོགས་ངོས་བཞི་ན་སྣུམ་སྒྲོན་བཅུ་ཕྲག་འགའ་བསྒྲོན་ཡོད་པས་རང་འཐག་གི་ནང་ཐམས་ཅད་དཀར་གསལ་ལེ་གྱུར་འདུག་སྣ་ཕུ་ཐུང་གིས་བཅད་པ་གཉིས་རང་འཐག་གི་ནང་ལ་སླེབས་པ་དང་། དཔོན་ཕྲུག་རྣམ་གསུམ་ཡར་ལངས་ཏེ། ཚོང་དཔོན་གྱི་ལམ་ནས་དཀའ་ལས་མ་མྱངས་སམ་ཟེར་བཞིན་སྣ་ཕུ་ཐུང་གིས་བཅད་པ་གཉིས་ཚ་ཐབ་སྟེང་གི་གྲལ་མགོར་བསུས། དེ་གཉིས་ཀྱིས་མིག་ཟུང་གློག་དམར་འཁྱུག་འཁྱུག་བྱེད་བཞིན་ནང་ལ་སྐོར་ལྟ་ཞིག་བྱས་རྗེས་ད་གཟོད་ཕུ་ཐུང་ཕབ་སྟེ། ཡུ་མོ་གང་ན་ཡོད་ཅེས་དྲིས། དཔོན་ཕྲུག་གཅིག་ངོ་ལ་གཡོ་སྒྱུའི་འཛུམ་ཞིག་ལངས་ཏེ། ཁྱེད་རང་དེ་འདྲ་རྔམ་དོན་ཅི་ཡོད་ཟེར། ལག་གཡོག་གི་མི་རྣམས་ལ་ཤིང་ཁྲི་རྒྱོབ་ཟེར། དཔོན་ཕྲུག་དེ་གཉིས་ལས་སྨིན་མ་སྲབ་ཅིང་ངོ་རྡོ་ལེབ་ལས་ལྟ་རྒྱུ་མེད་པ་ཞིག་གིས། འཛུམ་མི་དགོས་ངོ་ལ་འཛུམ་གསུམ་ལངས་པ་དང་ལུ་མི་དགོས་མགྲིན་པ་ཐེངས་གསུམ་ལུ་རྗེས། དཔོན་ཕྲུག་གི་ཡུ་མོ་རྣམས་མ་གོང་མཐོན་པོ་ཟིག་གཏམ་རྒྱུ་ལས་ཡིན་ཟེར་བ་ལ་དཔོག་ན་དངོས་གནས་ཚོང་བ་ནག་རིས་ཤིག་ཡིན་ཁོ་ཐག་རེད། དེར་གྲལ་མགོ་ན་བཞུགས་པའི་དཔོན་ཕྲུག་དགྲ་འདུལ་གྱིས། གོང་མཐོན་པོ་ཞིག་ག་ལ་གཏམ། ཡིན་ན་ར་ཡུ་མོ་འདི་རྣམས་ངེད་ཅག་གི་སྟོད་ཉི་མ་ལྷ་ས་ནས་སེན་མགོ་ཁྲག་ར་སེན་སྟེང་རྣག་བྱས་ནས་བཙལ་བ་ཡིན་པས། གོང་དམའ་མོ་ཞིག་བཤད་ན་ངེད་ཅག་ལ་ཚགས་ལ་ཙམ་ཡང་མེད་པ་དང་། གོང་མཐོན་པོ་ཟིག་བཤད་ན་འུ་ཅག་རྣམས་ཤག་པོ་ཡིན་པས། དངོས་གནས། མཐོ་མཐོ་ན་ཨ་ཕའི་སྒ་ལ་ཕོག་པ་དང་དམའ་དམའ་ན་ཨ་ཕའི་རྟ་ལ་ཕོག་རྒྱུ་རེད་ཟེར་བ་དེ་ཧ་ལམ་འུ་ཅག་ལ་བཤད་པ་འདྲ། ཞེས་དེར་ཡོད་ཐམས་ཅད་དང་མཉམ་དུ་གད་མོ་ཞིག་བགད་པ་དང་། འོན་ཀྱང་འུ་ཅག་ལ་མཚོན་ན་གོང་ལས་འགྲིག་ཟེར་བ་དང་ཁོའི་སྤུན་མཆེད་གཉིས་ཀྱིས་ངོ་ལ་བལྟས། དཔོན་ཕྲུག་གཉིས་ཀྱིས་ཨོ་ལེ། ངོ་མས་བཤད་ན་ཕུ་བོས་བཤད་པ་དེ་བདེན་མོད། འོན་ཀྱང་ང་གཉིས་ཀ་མཚོན་ན་ཕོག་ཚོང་ཡི་ག་འདོན་འདུག་ ཞེས་ཟེར་བ་དང་ཐམས་ཅད་ཧབ་ཆ་དི་རེ་བགད། ཚོང་བ་དེས་དགོད་མཚམས་བཞག་སྟེ། སྤྱིར་ངེད་གཉིས་ལ་མཚོན་ནའང་ཕོ་ཚོང་གཡུག་ན་ལས་འདོད། འོན་ཀྱང་ཡུ་མོའི་ཚོང་འདི་ཚོང་ཟོག་གཞན་དང་མི་འདྲ་བས། རྟ་གཡག་མ་བྱས་ན་ཡུ་མོས་རྔོན་པ་འགུག་མི་ཐུབ། རྔོན་པ་འགུག་མ་ཐུབ་ན་ཡུ་མོའི་ཚོང་འདི་རང་གི་མགོ་ལོག་པ་མ་རེད་དམ་ཟེར། ནང་ལ་ཡོང་བ་ནས་བཟུང་ཁ་མི་གྲག་པའི་ཚོང་བ་དེས་བོད་སྐད་དག་མ་དག་གིས། རིན་གོང་ཡུ་མོ་རེ་རེ་ལ་བལྟས་ནས་ཐག་གིས་བཅད་ན་ཕན་ཚུན་ལ་འཁང་ར་མི་འཆོར། དེ་མིན་ན་ཞེས་བཤད། ཡ་ཡ་ཡ། ཁྱོད་གཉིས་ཀྱིས་ཅི་བཤད་ན་དེ་ཡིན། ཞེས་དཔོན་ཕྲུག་དགྲ་འདུལ་གྱིས་ལག་རྡོ་རྣམས་ལ། ཡུ་མོ་རྣམས་ཤིང་གྲིའི་སྟེང་ནས་ཤར་དུ་ཆུག་ཟེར། ཀླུ་འབུམ་དང་དབྱངས་ཅན་ཁྲོ་མོ་གཉིས་ཀྱིས་ཡུ་མོ་ཟེར་བའི་མིང་དེའི་ཕུགས་མ་རྟོགས་པར་མིག་བགྲད་དེ་བལྟས་ཚེ། ལག་རྡོ་གཉིས་ཀྱིས་ལག་ལ་རྟ་ལྕག་རེ་བཟུང་སྟེ་ཐག་རྡོའི་ཕར་རྒྱབ་སྟེ་ཤ་བ་ནག་པོ་བར་ཆོད་ཀྱིས་ཕག་ནས་སྔ་ཕྱིར་སྤྱིར་རྐང་རྗེན་ཡིན་པའི་བུ་མོ་16་ལང་ཚོ་དང་ལྡན་པ་ཁྱུ་ཞིག་ཤིང་གྲིའི་སྟེང་ལ་དེད་བྱུང་། ཧ་ཧ་ཧ། ཅི་འདྲ་རེད། བུ་མོ་རྐང་འདྲ་བ་འདི་དག་ལ་དངུལ་ལྷག་མ་ཤོར་ཡང་འགྱོད་རྒྱུ་ཅི་ཡོད། ཅེས་དཔོན་ཕྲུག་དགྲ་འདུལ་ཐབ་ཚང་ལས་མར་བབས་ཏེ་བུ་མོ་ཞིག་བསྟན་ནས། འདི་ལ་ཁྱོད་ཀྱིས་དངུལ་སྲང་ཅི་ཙམ་སྟེར་རྒྱུ་ཡིན་ཟེར། ཚོང་བ་དེ་གཉིས་ཀྱིས་བུ་མོ་དེ་མཐོང་བ་དང་ཧ་ལམ་རང་གི་མིག་ལའང་ཡིད་མི་ཆེས་པ་ཇི་བཞིན་ཚ་ཐབ་ལས་མར་བབས་ཏེ་བུ་མོ་དེའི་བརླ་ཐོག་ལ་རེག་བྱུང་། བུ་མོ་དེ་ངོ་ཚ་ནས་ལག་ཟུང་གིས་འདོམ་བཀབ་པ་ན་དཔོན་ཕྲུག་དགྲ་འདུལ་གྱིས་ཚོང་བ་གཉིས་ལ། ངས་བུ་མོ་འདི་མཐོང་བ་དང་ཡིད་ལ་ཞང་ཞུང་ཆོས་དབང་གྲགས་པས་མཛད་པའི་རཱ་མ་ནའི་རྟོགས་བརྗོད་ནང་གི་སྙན་ངག་ཤོ་ལོ་ཀ་ཟིག་དྲན་བྱུང་། སྐྱེ་དགུའི་རིག་སྔགས་མཁན་དེ་རྣམས། སི་ཏཱའི་མིང་འགག་སྡེབ་སྦྱོར་གྱིས། འགྲན་པ་རིལ་བའི་འཕྲུལ་འཁོར་དེ། དཔྲལ་བ་ནུ་མའི་ངོས་སུ་འཆིང་། སྙན་ངག་དེ་བསམ་གཟས་ནས་བུ་མོ་འདིས་མཛད་པ་འདྲ་ཟེར། ཨོ་ལེ་ཨོ་ལེ། ཞེས་ཚོང་བ་དེས་ལག་ལ་ཚོང་ཟོག་རྩ་ཆེན་ཞིག་འབྱོར་བ་ཇི་བཞིན་སྲིད་པ་དང་བཅས། ཡིན་ན་ར་ཁྱེད་རིན་གོང་གནམ་འདྲ་ཞིག་གཏམ་རྒྱུ་ལོས་ཡིན་ཟེར། ཤོག་ཕུ་ཐུང་ནང་ནས་གོང་གཏམ། ཞེས་དཔོན་ཕྲུག་དགྲ་འདུལ་གྱིས་ལག་གཡས་ཚོང་བ་དེའི་ཕུ་ཐུང་ནང་ལ་བཏང་ཞིང་། ལག་པ་ཡ་གཅིག་གིས་བུ་མོ་མཛེས་མ་དེ་བསྟན་ནས། བུ་མོ་འདི་འདི་དགོ་ཟེར། ཚོང་བ་དེའི་ལག་མཐིལ་ལ་མེ་ནར་བླུགས་པ་ཇི་བཞིན་ངོ་མདོག་ཤོར་ཞིང་ལག་པ་བསྐུམས་ཏེ། དངུལ་སྲང་50། དཀོན་མཆོག་མཁྱེན། ངེད་ཅག་རྒྱ་ནག་ནས་དངུལ་སྲང་5་བྱིན་ན་ར་བུ་མོ་ཨེབ་ཐེ་ཟིག་ལག་ཡོང་བ་ཡིན་ཟེར། ཧ་ཧ་ཧ་ཧ། རྒྱ་ནག་ནས་མྱི་ཚོང་བརྒྱབ་ན་ཁྲིམས་ཆད་འཇུག་གོ་གཅོད་པ་དེ་བཤད་མི་དགོ་འུ་ཅག་གི་སེམས་ན་ཡོད་པས། ཞེས་དཔོན་ཕྲུག་དགྲ་འདུལ་གྱིས་དགོད་ཞོར་ལ། རྟ་རེ་ལ་བང་རེ་ར་ཚོང་རེ་གོང་རེ་ཡོད་པས། ལང་ཚོའི་མེ་ཏོག་ལ་ཁ་སྟོད་སོ་སྟོད་མར་བརྒྱུད་པའི་བུ་མོ་མཛེས་མ་ཞིག་ག་དངུལ་སྲང་50་བྱིན་ན་མང་རྒྱུ་མེད་ཀ། སྟེར་ར། ཞེས་བུ་མོ་གཞན་ཞིག་བསྟན་ཏེ། བུ་མོ་འདི་དངུལ་སྲང་འདིས་ཆོག་པ་ཡིན་ཟེར། ཚོང་བ་དེས་དངུལ་སྲང་3་ཡིན་ནམ་ཞེས་དྲིས། ཚོང་རྒྱག་ན་ནར་མིན་ག་ལ་སྣོག་ཚོང་བ་གཉིས་ཀྱིས་བུ་མོ་དེ་དག་གི་བརླ་སྒང་དང་ཞུམ་པ། ལྟེ་ཁུག་རྟ་གཟེར། ནུ་འབུར། ཁ་མིག་སོགས་ལ་ཞིབ་ལྟ་བྱས་པར་མ་ཟད། བུ་མོ་དེ་དག་ལ་ཁ་གདངས་སུ་བཅུག་ནས་ཁ་མཐོ་ཡིན་མིན་ལ་ལྟ་ཞོར་དང་། དཔོན་ཕྲུག་དགྲ་འདུལ་དང་ཕུ་ཐུང་ནང་ནས་གོང་གཏམ་སྐབས། ད་ཅིའི་རིན་གོང་ལ་དངུལ་སྲང་50་འབབ་པའི་བུ་མོ་མཛེས་མ་དེ་ངོ་ཚ་དང་བཅས་ཤིང་ཁྲི་ལས་མར་ལྡང་བ་དང་། དཔོན་ཕྲུག་དགྲ་འདུལ་གྱི་སྤུན་ཞིག་གིས་བུ་མོ་དེར་མགོ་རྔ་ལ་མི་ལྟ་བར་ལྕག་གི་ལྕག་སྒྲ་གྲག་པ་བཞོས་པ་ན། ཚོང་བ་བོད་སྐད་ད་ཏིག་ལས་མི་ཤེས་པ་དེས་ལག་གཡས་ཀྱིས་ལྕག་སྣེ་ལ་འཇུས་ཏེ། ཡུ་མོ་འདི་དག་ངེད་ཅག་གིས་ཉོས་ནས་ཁུག་སོང་བ་ཡིན། ཁྱེད་ཅག་གིས་དོན་མེད་ལ་རྨས་སྐྱོན་བཟོས་ན་དངུལ་སྲང་50་སུ་ཡིས་སྟེར། ཟེར་ཞིང་། སེར་སྣ་དང་བཅས་བུ་མོ་དེ་ཡར་སྐྱོར་བ་ལ་བལྟས་ན། ཐང་ལ་ལྷུང་བའི་ཚོང་ཟོག་རྩ་ཆེན་ཟིག་རེམ་པ་ལག་ལ་བླངས་ནས་ལྟ་བཞིན་པ་དང་གཉིས་སུ་མ་མཆིས། དཔོན་ཕྲུག་དེས་གནས་ཚུལ་དེ་མཐོང་བ་དང་ངོ་ལ་འཛུམ་ལྷུག་ལྷུག་ཅིག་བླངས་ནས་ཚོང་བ་དེར། ཨོ་ལེ་ཨོ་ལེ། ད་ཉོས་བཏང་ན་ཁུག་སོང་བ་ཡིན་པས་ངེད་ཅག་གིས་བསྐྱར་མ་དགོ་རག་ཀྱང་ག་ལ་ཕོད། ཅེས་འཛུམ་གློ་བུར་དུ་བསྡུས་ཏེ། བུ་མོ་14་ལ་དངུལ་སྲང་600་ལས་དངུལ་གསུར་གཅིག་ཀྱང་འབབ་རྒྱུ་མེད། ཟེར། དངུལ་སྲང་400་མ་གཏོགས་དངུལ་སྲང་གསུར་གཅིག་ཀྱང་ལྷག་མ་སྟེར་མི་ཐུབ། ཅེས་ཚོང་བ་དེས་ས་ལ་འགྱེལ་ཡོད་པའི་བུ་མོ་དེར་མཛུབ་གུས་བསྟན་ནས། ཁྱོད་ཀྱིས་དངུལ་སྲང་50་དགོས་ཟེར་བའི་བུ་མོ་ཉམ་ཐག་འདི་ལྟོས་དང་། འདི་སྨད་འཚོང་ཁང་ཞིག་ལ་བཙོངས་ན་ཉིན་ཞག་གཅིག་ལ་ཕོ་སྐྱེས་15་ལེན་ཐུབ་བམ། ཟེར། དཔོན་ཕྲུག་དགྲ་འདུལ་གྱིས། རྒྱ་ནང་ལ་ང་ཡང་སོང་ལོས་མྱོང་། བུ་མོ་ན་ཆུང་མི་ཐུག་མ་མྱོང་བ་ཞིག་གི་རུམ་ནས་ཞག་གཅིག་ག་ཉལ་ན་དངུལ་སྲང་5་ནས་50་སྟེར་བས། ངས་འདིའི་གྲས་ན་མི་ལ་ཐུག་མྱོང་བའི་བུ་མོ་གཅིག་ཀྱང་མེད་པར་མ་ཟད། བུ་མོ་འདི་དག་ལ་ཟས་གོས་ཀྱིས་བརྒྱན་ན་བཀྲག་མདངས་ད་དུང་རྒྱས་རྒྱུ་ཡོད་ཟེར་སྐབས། དབྱངས་ཅན་ཁྲོ་མོས་གཅིག་ན་རང་ཉིད་བུ་མོ་ཞིག་ཡིན་པས། གཞན་གྱིས་བུ་མོ་ལ་བརྙས་བཅོས་འདི་འདྲ་བྱས་པ་ལ་ཞེ་རྩ་གཏིང་ནས་འཁྲུགས་བྱུང་། གཉིས་ན་ཕོ་སྐྱེས་དེ་དག་གིས་སྐད་ཆ་མི་དྲི་མི་བྲོ་བ་རྐྱང་རྐྱང་ལབ་གླེང་བྱེད་ཀྱིན་ཡོད་པ་ལ་གཏན་ནས་བཟོད་མ་ཐུབ་པར། རང་འཐག་གི་བན་ཤིང་ལ་ཕུ་རྒྱག་གིས་བརྒྱབ་སྟེ་ཆོམ་སྒྲ་ཞིག་གྲགས་པ་དང་མཉམ་དུ། རང་འཐག་གི་བན་ཤིང་བཀྱགས་ཏེ་ནང་ལ་བརྒྱུགས་ཤིང་། རལ་གྲི་གྲི་ཤུབས་ལས་ནམ་བྱང་འདི་བྱང་མེད་པར་སྔོ་ལམ་མེར་གཡུག་ཙ་ན། དཔོན་ཕྲུག་དགྲ་འདུལ་གྱི་སྤུན་མཆེད་གཉིས་ཀྱི་མགོ་བོ་ཉུང་མདོག་འདྲག་འདྲག་བྱས་ཏེ་དུག་སྒྲ་དང་མཉམ་དུ་ས་ལ་དྲིལ། ཡིན་ནའང་དཔོན་ཕྲུག་དགྲ་འདུལ་གྱིས་གནས་ཚུལ་གློ་བུར་དེ་མཐོང་བ་དང་། སྐད་ཅིག་དེ་ཉིད་ལ་འཕྲེད་འདོགས་བྱས་པའི་ཤིང་གླང་བྱུང་། རལ་གྲི་དང་ཤིང་གླང་གཉིས་ཀྱི་སོ་ཁ་གཏུག་པའི་ཚག་སྒྲ་ནི་མགར་ཁང་ཞིག་ལས་ཡིན་འདོད་པའི་ཚོར་སྣང་ཞིག་སྟེར་ནའང་། དེ་ནི་ཁྲག་དམར་གཡུར་ཆུ་བཞུར་བཞུར་བྱེད་པའི་གཡུལ་ངོ་ཆུང་ཆུང་ཞིག་ལས་མགར་ཁང་ཞིག་ག་ལ་ཡིན། རལ་གྲི་ནི་ཡང་ཞིང་སོ་གཉིས་རྩེ་གཅིག་ཅན་གྱི་མཚོན་ཆ་ཡིན་པས། གཡུག་ན་ལག་སོར་ཡང་ཞིང་རྩག་རྒྱག་དང་འཆར་རྒྱག་ཅི་རིགས་བྱས་ཆོག་པར་མ་ཟད། དབྱངས་ཅན་ཁྲོ་མོའི་ལག་ནས་ནུས་མཐུ་ལྷག་མ་ཞིག་མངོན་པ་འདི་ལྟར་ཏེ། མཚམས་ལན་རེ་དུག་སྦྲུལ་གྱི་དུག་ལྕེ་སྲིང་བ་དང་མཚུངས་ཤིང་། མཚམས་ལན་རེ་གློག་དམར་འཁྱུག་འཁྱུག་བྱས་ནས་དཔོན་ཕྲུག་དགྲ་འདུལ་གྱི་སྐེ་རྩ་ལ་གཏད་བྱུང་། ཤིང་གླང་ནི་ལྗིད་ཞིང་སོ་ཁ་གཅིག་ལས་མེད་པའི་མཚོན་ཆ་ཞིག་ཡིན་པས། གཡུག་ན་ལག་སོར་ལྗིད་ཅིང་ལག་ཤེད་ཅན་གྱིས་ཤར་རྒྱག་བྱས་ན། རི་བོ་ཉིས་གཤགས་དང་སྡོང་དུམ་འཕྲེད་གཅོད་བྱེད་ཐུབ་མོད། འོན་ཀྱང་དཔོན་ཕྲུག་དགྲ་འདུལ་གྱིས་དང་ཐོག་རི་རྒྱུད་དུམ་སེ་གཅོད་འདྲ་ཞིག་བྱས་ཏེ་དབྱངས་ཅན་ཁྲོ་མོ་ལ་ཤར་རྒྱག་བྱས་ནས་ཡུད་ཙམ་འགོར་རྗེས། ལག་ཤེད་ཀྱིས་མ་འདང་བར་ལག་པ་ཇེ་དལ་ལ་སོང་བ་དང་མཉམ་དུ་རང་ཉིད་ཀྱང་ཕྱི་འགྱེལ་མི་གཏུག་ག་མེད་བྱུང་སོང་། ཡིན་ནའང་ཞེ་སྡང་གི་མེ་ལྕེ་རབ་ཏུ་འབར་བཞིན་པའི་དབྱངས་ཅན་ཁྲོ་མོ་ལ་མཚོན་ན། ལག་འོག་ནས་སྙིང་རྗེ་ཞིག་ག་ལ་སྒོམ། ཁོ་མོས་གྲི་རྩེ་བསྒྲིལ་ཏེ་དཔོན་ཕྲུག་དགྲ་འདུལ་གྱི་མདུན་ཐད་ནས་སྤྲིན་རིས་གསུམ་བྲིས་རྗེས། དཔོན་ཕྲུག་དགྲ་འདུལ་གྱི་བྲང་ངོས་ལ་རྩུབ་རྒྱག་ཅིག་བྱས། དཔོན་ཕྲུག་དགྲ་འདུལ་གྱིས་ཚུབ་མ་ངང་ཞིག་བྱས་ཤིང་། ཤུགས་ཡོད་ཚད་སྤྱད་དེ་གྲི་ལྟག་གི་རལ་གྲིའི་སོ་ཁ་ལ་བསྣུན་ནས་བཀག་པ་དང་། རང་ཉིད་ཀྱང་ས་ཐབ་ཀྱི་སྟེང་ལ་འགྱེལ་ལྡང་ཞིག་བྱས་མོད། འོན་ཀྱང་དབྱངས་ཅན་ཁྲོ་མོས་རྩག་རྒྱག་བྱས་པ་དེ་གཡོ་ཐབས་ཤིག་ཡིན་པ་ལས། ཤུགས་ཡོད་ཚད་སྤྱད་དེ་རྩག་རྒྱག་བྱས་པ་ག་ལ་ཡིན། ཁོ་མོས་རལ་གྲི་ཤིང་གླང་གི་གྲི་ལྟག་ལ་གཟིར་ཏེ། གཡོན་ཕྱོགས་སུ་ཤར་ཙམ་བྱས་རྗེས། ཐབ་ཉ་ལ་གྱེན་ལྡང་བྱེད་བཞིན་པའི་དཔོན་ཕྲུག་དགྲ་འདུལ་གྱི་པིས་མཚམས་ལ་སག་རྒྱག་ཅིག་བྱས། རལ་གྲི་དེ་ནི་ཅི་འདྲའི་རྣོ་དབལ་ལྡན་པ་ཞིག་རེད་ཨང་། དཔོན་ཕྲུག་དགྲ་འདུལ་ལ་ཨག་སྐད་ཙམ་ཡང་འབྱིན་དབང་མ་བྱིན་པར་ཐབ་རྩ་ལ་འགྱེལ་ཏེ་དབང་བོ་འཆོར་དུ་བཅུག་པར་མ་ཟད། རྐང་བ་གཉིས་ཀའང་གཅིག་པིས་མཚམས་དང་གཅིག་རྒྱ་ཚིགས་ཀྱི་མཚམས་ནས་སག་སྐྱེལ་བྱས་ཏེ་ཐང་ལ་འཕངས་བྱུང་། བཅད་མཚམས་ནས་ཁྲག་དམར་ཆུ་མིག་རྡོལ་བ་བཞིན་ལྗང་བྱུང་། བོད་སྐད་ད་མ་ཏིག་ཆད་པའི་ཚོང་བ་དེ་དང་ཐོག་བླ་འཁྱམས་པ་ལྟར་ཧད། དེ་ནས་རིམ་གྲི་བྱུང་སྟེ་དཔོན་ཕྲུག་དགྲ་འདུལ་ཁྲག་གི་ནང་ལ་སྦག་ཅིང་། ད་དུང་སྙིང་ནད་མ་བཏང་བར་དཔོན་ཕྲུག་དགྲ་འདུལ་གྱི་མགོ་སྐེ་འབྲེག་གྲབས་ཡོད་པའི་དབྱངས་ཅན་ཁྲོ་མོའི་རྒྱབ་གཞུང་ལ་སྐེ་རྒྱག་ཅིག་བྱས་པ་ན། དབྱངས་ཅན་ཁྲོ་མོས་སྣ་དབང་ལ་བརྟེན་ནས་ལྟག་རྒྱབ་ན་འཇབ་རྒྱུག་བྱེད་ཀྱིན་ཡོད་པ་ཤེས་ཤིང་། རལ་གྲིའི་སོ་ཁ་འཕྲེད་དུ་བསྐོར་ཏེ་ཤར་རྒྱག་བྱེད་ཞོར་དུ་ཁ་ཕྱིར་འཁོར་བ་ན། ཚོང་བ་དེའི་སྟེང་མཚམས་ནས་ལུས་སྟོད་སྨད་དུམ་གཉིས་སུ་བཅད་དེ་སྡོང་དུམ་འགྱེལ་བ་ཇི་བཞིན་ས་ལ་འགྱེལ། ཚོང་བ་གཞན་ཞིག་ཡོད་པ་དེས་རང་ཉིད་ཐར་ས་མེད་པ་ཤེས་ཏེ། གཡོན་ལག་གི་གམ་ལོགས་ན་ཡོད་པའི་བུ་མོ་མཛེས་མ་དེར་རང་གི་བྲང་ངོས་ལ་བཙིར་ཞིང་། གཡས་ལག་གིས་གློ་གྲི་ཞིག་ཕྱུང་སྟེ་བུ་མོ་དེའི་བྲང་གཞུང་ལ་གཏད་རྗེས། ཁྱེད་ཅག་གིས་ང་ཐར་ལམ་ཟིག་མི་སྟེར་ན་བུ་མོ་འདི་ཐར་ས་མེད། ཅེས་སྐྲག་ནས་ངག་འདར་མ་འདར་ཟིག་བྱས་ཏེ། ང་ལ་ཉེས་པ་ཡོད་ཀྱང་བུ་མོ་འདི་ཉེས་པ་ཅི་ཡོད། ཅེས་ཁ་ངོ་ཐམས་ཅད་སྐྱ་ཐལ་ལེ་ཡོད་པའི་བུ་མོ་དེ་དྲུད་ནས་རང་འཐག་གི་སྒོ་དྲུང་ལ་འགྱེལ། གནས་ཚུལ་དེར་དབྱངས་ཅན་ཁྲོ་མོ་ལའང་ཅི་བྱ་གཏོལ་མེད་དུ་འགྱུར་བའི་མོད་ལ། ཀླུ་འབུམ་གྱིས་ཐབ་རྡོའི་སྟེང་གི་སྲན་རྡོག་གཉིས་ཁ་ནང་ལ་འཕངས་ཤིང་། ཡང་ཞིང་གཡོ་བའི་རླུང་རྒྱུན་ཞིག་བཟུང་ནས་ཕུ་ཞིག་བཏབ་པ་དང་། ཡུད་ཙམ་གྱི་ནང་ལ་སྲན་རྡོག་གཅིག་གིས་ཚོང་བ་དེའི་མིག་འབྲས་བྲུས་པ་དང་། སྲན་རྡོག་གཅིག་གིས་ཚོང་བ་དེའི་མཁྲིག་མར་ཕོག་པས་གློ་གྲི་དེའང་ས་ལ་ལྷུང་། ཚོང་བ་དེས་ན་ཟུག་གིས་མ་བཟོད་པར་ཁ་ནས་ཨ་ཁ་ཤོར་བ་དང་། བུ་མོ་དེ་འཛིན་རྒྱུ་ཕར་ཞོག་སྒྱིད་ཁུག་གི་རྩ་བྲེགས་པ་ཇི་བཞིན་པུས་མོའི་ལྷ་ང་ས་ལ་བཙུགས་ཤིང་། ལག་གཡས་ཀྱིས་མིག་འབྲས་བཀབ་སྟེ་ཕྱག་ཟེར་བ་ཕྱིའི་རྒུམ་བུ་ཐུར་དུ་བྱས་ནས་བཙལ་བྱུང་། བུ་མོ་མཛེས་མ་དེའི་ངོ་གདོང་དཀར་སྐྱ་ལས་སྔོ་སྐྱར་འགྱུར་ཅིང་སྒྱིད་པ་འདར་བཞིན་ས་ལ་འགྱེལ། ཀླུ་འབུམ་ནི་བུ་མོ་དེར་སྙིང་རྗེ་གཏིང་ནས་སྐྱེས་ཏེ་སྐྱོ་རྩིས་བྱེད་སྐབས། ད་གཟོད་བུ་མོ་རྣམས་སྐྱུ་རུ་ཡིན་པ་དྲན་བྱུང་། ཁོས་རིམ་པར་ཁ་ཕར་འཁོར་ནས་དཔོན་ཚང་གི་ལག་རྡོ་ཞིག་ལ། བུ་མོ་རྣམས་ལ་རྒྱབ་སྐས་མི་སྟེར་བར་ད་དུང་སྐྱུ་རུ་འཇོག་རྩིས་ཡིན་ནམ་ཞེས་བཤད། དཔོན་ཐོ་རེའི་ལག་རྡོ་རྣམས་ཀྱིས་སྐད་ཆ་དེ་ཐོས་པ་དང་། རིམ་པར་བུ་མོ་རྣམས་ལ་གོམ་པ་སྟེར་བ་ལས་འགྲོ་ཕོད་མཁན་གཅིག་ཀྱང་མ་བྱུང་ལ། བྲོས་ནའང་ཐར་ས་ཞིག་གང་ན་ཡོད། མི་ཁྲག་མཚེའུ་སྐྱིལ་སྐྱིལ་དང་མི་རོ་སྡོང་དུམ་གྲམ་གྲམ་བྱས་ཡོད་པའི་ཁྲོད་ཀྱི་ཚོང་བ་དེ་དང་དཔོན་ཚང་གི་ལག་རྡོ་རྣམས། གཞན་ཡུལ་ནས་འཕྲོག་པའི་བུ་མོ་རྣམས་ཀྱི་ལུས་ངོ་ཐམས་ཅད་ལ་མི་ཁྲག་གི་ཁྲ་ཐིག་ཕབ་ཡོད་ནའང་། དབྱངས་ཅན་ཁྲོ་མོའི་ལུས་སྟེང་ལ་ཁྲག་ཐིག་ཙམ་ཡང་ཆད་མེད། དངོས་གནས་དྲག་རྩལ་ལ་བྱང་ཞིང་། གྲི་རྩལ་ལ་ཡང་རྩེར་སོན་པ་ཞིག་གིས་མ་གཏོགས་དེ་འདྲ་ཞིག་བྱ་དཀའ་མོ་རེད། དབྱངས་ཅན་ཁྲོ་མོས་རལ་གྲི་གྲི་ཤུབས་ཀྱི་ནང་ལ་བཅུག་ཅིང་། རུམ་ནས་ཆུ་སོར་རིལ་བུ་ཞིག་བླངས་ཏེ་བུ་མོ་མཛེས་མ་དེའི་ཁ་ནང་ལ་འཇོག་པ་ལ་བལྟས་ན། དངོས་གནས་ཞེ་ལྷོད་པ་རང་ཁྱིམ་ན་ཡོད་འདྲ་ཞིག་རེད། སྐབས་དེར་ཐབ་རྩ་ནས་དཔོན་ཕྲུག་དགྲ་འདུལ་གྱིས་འཁུན་སྒྲ་འབྱིན་བྱུང་། དབྱངས་ཅན་ཁྲོ་མོ་ཡར་ལངས་པ་དང་རལ་གྲིའི་དཔའ་ལུང་ལ་འཇུས་པ་ན། ཀླུ་འབུམ་གྱིས་དབྱངས་ཅན་ཁྲོ་མོ་བཀག་སྟེ། ཡ། ཁྱོད་ཀྱིས་ངེད་ཅག་ལ་སྡིག་པ་གཅིག་གི་སྟེང་ལ་སྡིག་པ་གཅིག་བརྩེགས་ཏུ་མི་འཇུག་པར་བཤགས་པ་རྒྱོབ་ཅིག་ཅེས་ཚིག་ཤུགས་ནས་དཔོན་ཕྲུག་དགྲ་འདུལ་ལ་རང་སྲོག་རང་གིས་གཅོད་ཅེས་པའི་བརྡ་བསྟན། ངོ་སེར་ཐག་ལ་ཆོད་པའི་དཔོན་ཕྲུག་དགྲ་འདུལ་གྱིས་རྐང་བའི་བཅད་མཚམས་ཀྱི་རྨ་ཁ་ལས་ཁྲག་གི་བཞུར་མཚམས་ཆད་ཀྱིན་ཡོད་ནའང་། ཁོའི་སྐད་རྒྱུ་མའི་མཐིལ་ལ་ལྷུང་སྟེ། ཚེ་ཐར་ལ་གཏོང་ན་ད་ནས་བཟུང་ང་ཤར་དུང་རེ་མཚམས་མ་བསྡད་པ་དང་འགྱོད་བཤགས་རྒྱག་ཏུ་འགྲོ་རྒྱུ་ཡིན། མྱི་ཚེ་འདིར་གྲོང་སྡེ་ལ་རྐང་བ་ཞིག་སྤོ་ན་དཀོན་མཆོག་གསུམ། ཞེས་ཞུ་བ་བྱས་ཤིང་མནའ་བསྐྱལ། དཔོན་ཕྲུག་དགྲ་འདུལ་ནི་དབྱངས་ཅན་ཁྲོ་མོས་སྤར་རྐང་ལ་བཅུག་པས། ཀླུ་འབུམ་གྱིས་དབྱངས་ཅན་ཁྲོ་མོའི་ཐོད་པ་འདྲུ་བའི་ཚུལ་དུ་དབྱངས་ཅན་ཁྲོ་མོའི་ངོ་ལ་བལྟས། དབྱངས་ཅན་ཁྲོ་མོས་ཀྱང་འཐད་པའི་ཚུལ་དུ་རལ་གྲིའི་དཔའ་ལུང་ལྷོད་དེ་སྐད་ལོག་དང་བཅས་དཔོན་ཕྲུག་དགྲ་འདུལ་ལ། ཁ་གསང་དུ་ལ་གླན་དགོས་པ་ཆོ། མགོ་རྡོ་དཔུང་བྱ་དགོས་པ་ཆོ། ད་ནས་བཟུང་ཤར་དུང་རི་ནས་མ་གཏོགས་ངས་ཁྱོད་གང་ནས་རིག་ན་གང་ནས་ཁ་ཁྲག་གླན་རྒྱུ་ཡིན། ཞེས་དཔོན་ཕྲུག་གི་ལག་རྡོ་ཞིག་ལ། ཁྱོད་ཀྱིས་ངོ་མི་རིག་རྒྱུ་འདི་རིམ་པར་ཤར་དུང་རི་ལ་མི་ཁུར་ན་ཁྱོད་ལའང་གསོན་པོར་སྡོད་ས་ཞིག་ཨེ་ཡོད་ལྟ། ཟེར། ལག་རྡོ་དེས་རང་གི་ཐུ་བ་བཤགས་ཏེ་དཔོན་ཕྲུག་གི་རྐང་བའི་བཅད་མཚམས་བསྡམས་རྗེས། རྐང་བ་མེད་པའི་དཔོན་ཕྲུག་དེ་ལག་ལོག་ཞིག་བྱས་ནས་རྒྱབ་ལ་ཁུར་བ་དང་། ཁ་ཕྱིར་འཁོར་མེད་པར་ཕྱི་རོལ་གྱི་མུན་ཁྲོད་ལ་ཐིམ། ཀླུ་འབུམ་གྱིས་དེར་ཡོད་ཚོང་བ་དང་དཔོན་ཕྲུག་གི་ལག་རྡོ་རྣམས་ལ། སྔར་དགོང་མོ། ཁྱེད་ཅག་གིས་ཉེ་དུ་རི་གྲོང་གི་ཁྱིམ་ཚང་ཞིག་ནས་ན་ཆུང་ཞིག་གི་མགོ་བོ་ཇི་ལྟར་བཅད་པ་དང་། དར་མདོ་ཁྲོམ་རའི་ཚོང་བ་ཞིག་གི་ལག་ནས་དངུལ་སྲང་8000་ཇི་ལྟར་གཡོ་འཕྲོག་བྱས་པ་དེ་མ་གསང་མ་སྦས་པར་དྲང་མོ་ཤོད། ཅེས་བཤད་ཅིང་ཐམས་ཅད་དགུན་ཉ་བྱས་པའི་སྦ་བ་ཇི་བཞིན་གཅིག་གིས་གཅིག་ལ་རིག་རིག་ལྟ་བ་ལས་གྲག་འགུལ་ཅི་ཡང་མ་ཡོད། ཁྱོད་ལ་དྲིས་པ་ཡིན། ཞེས་དབྱངས་ཅན་ཁྲོ་མོས་ཐང་ན་གུམ་ཕྱག་འབུལ་བཞིན་པའི་རྒྱ་ནག་གི་ཚོང་བ་དེ་རྡོག་ཐེ་བྱས་ཏེ་དེ་སྐད་དྲིས་བྱུང་། ཨ་ཡོ་ཨ་ཡོ་ཨ་ཡོ་ཞེས་ཚོང་བ་དེས་ཡུད་ཙམ་ལ་འཁུན་སྒྲ་འབྱིན་གྱིན། ངས་བཤད་ངས་བཤད། དར་མདོ་ཁྲོམ་ར་ནས་ཚོང་བ་ཞིག་གི་ལག་ནས། སྟོན་སྐུ་བླུ་རྒྱུ་ཡིན་ཞེས་དངུལ་སྲང་8000་ལས་པ་དེ་ན་ནིང་གི་དོན་ཞིག་རེད། དོན་དག་བསྒྲུབ་རྗེས་དཔོན་ཕྲུག་དགྲ་འདུལ་གྱིས་ད་དུང་བདག་དངུལ་སྲང་200འི་བྱ་དགའ་བྱིན་མོད། འོན་ཀྱང་དེ་དག་ཐམས་ཅད་དཔོན་ཕྲུག་དགྲ་འདུལ་གྱི་ཁ་སྐོང་ཡིན་པས་ང་ལ་བྱ་ཐབས་ཅི་ཡོད། གཡག་34་ཕྱིན་པའི་གླ་བ་ཚོ་ལས་རྒྱུ་མེད་ན་ལོང་ང་སྡོད་ཟེར་བའི་ལོ་རྒྱུས་ཡིན་པས་ང་ལ་ཉེས་པ་ཅི་ཡང་མེད། ང་ལ་ཉེས་པ་ཅི་ཡང་མེད་ཟེར། དབྱངས་ཅན་ཁྲོ་མོས་སླར་ཡང་ཚོང་བ་ཕྱེད་ཀ་དེའི་ཁྲག་དོང་ནང་ལ་རྡོག་ཐེའི་སྐད་སྒྲ་སྒྲོག་པ་ཞིག་བྱས་རྗེས། དཔོན་ཕྲུག་དགྲ་འདུལ་དྲ་ཁྱེད་གཉིས་ཀས་བྱ་ལས་དེ་འདྲེ་མོ་ཕུག་ནས་བསྡད་དེ་ཐེ་རང་ཕྱི་ལ་ཕུད་པའི་ལོ་རྒྱུས་རེད། ཁྱོད་ལ་ཉེས་པ་མེད་ན་སུའི་ཉེས་པ་ཡོད། དོ་དགོང་སོང་ངས་དར་མདོ་ཁྲོམ་རའི་ཚོང་བ་དེ་ལ་ཉེས་སྐྱོན་ཁས་ལེན་བྱ་དགོས་པ་མ་ཟད། སང་ཉིན་དར་མདོ་དཔོན་པོ་ལའང་རང་ཉིད་ཀྱི་ཉེས་སྐྱོན་ཐམས་ཅད་ཁས་ལེན་བྱེད་དུ་འགྲོ་དགོས། དེ་མི་བྱེད་ན་ངས་ཁྱོད་ཁ་མ་འདི་ནས་ཤ་ཐག་ཐག་ར་ཨ་རིའི་ལྕོག་ལྕོག་ཞིག་མི་བྱེད་ན་དཀོན་མཆོག་གསུམ་ཟེར་བ་དང་། ཚོང་བ་དེའི་ཁ་ནས་ལགས་སོ་ལགས་སོ་མ་གཏོགས་གཅིག་ཀྱང་སྨྲ་རྒྱུ་མ་བྱུང་། དེ་ན་ན་ཆུང་དེ་སུས་བསད་པ་ཡིན། དགོང་མོ་དེ་ང་མོས་གོ་ཐོས་སུ་ཞེས་ཚོང་བ་དེས་མགོ་བོ་མེད་པའི་དཔོན་ཕྲུག་གཉིས་ཀྱི་བེམ་རོ་ལ་བལྟས་ནས་དཔོན་ཕྲུག་གཉིས་ཀྱིས་བསད་པ་རེད་ཟེར། དབྱངས་ཅན་ཁྲོ་མོས་དམར་ལོག་གི་ཁྲག་གི་གྲོ་པུ་དང་མཚུངས་པའི་དཔོན་ཕྲུག་གཉིས་ཀྱི་མགོ་བོ་རྡོག་ཐེ་བྱས་ཏེ་ཕར་གཡུགས་པ་དང་། ཚོང་དཔོན་དེར་ཁྱོད་མ་བསད་ནོ་དགའ་དགའ་བྱོས། ཞེས་བུ་མོ་དེ་དག་ཁྲིད་ཅིང་དཔོན་ཚང་གི་ལག་རྡོ་དང་ཚོང་བ་སོགས་དེད་ནས་ལམ་ལ་ཆས། ཚོང་བ་དེ་མི་མགོ་གཉིས་ལ་འཇིགས་ཏེ་མིག་རིག་རིག་དང་ལུས་འཁྱར་འཁྱོར་བྱེད་བཞིན་ཡོད་ནའང་ཁ་ནས་ལགས་སོ་ལགས་སོ་ཟེར་གྱིན་འདུག་ཕྱི་ཉིན་ནངས་མོ་ཉི་ཟེར་རི་རྩེ་ལ་རྒྱག་སྐབས་བསམ་བློ་འབུམ་ཐུང་དང་དཀའ་ཐུབ་རྩི་བུ་གཉིས་ལ་ཨ་ཨར་ཟང་ཟིང་གི་སྒྲ་ཡིས་གཉིད་ལས་བསླངས་བྱུང་། དཀའ་ཐུབ་རྩི་བས་ཀླུ་འབུམ་གྱི་མ་ཟུར་ལག་སྙབ་ཅིག་བྱས་ཏེ། མ་བཟང་ཐ་ཨ་ཁུ་ཀླུ་འབུམ་ཡང་མེད་པ་རེད་ཅེས་པ་དང་། ཁོ་གཉིས་ཀ་མལ་ལས་མཉམ་ལངས་དང་སྐ་རགས་མཉམ་བཅིངས། སྒོ་ལ་མཉམ་འབུད། དབྱངས་ཅན་ཁྲོ་མོའི་སྒོ་མཉམ་རྡུང་བྱས་ཀྱང་ནང་ན་ཨ་ལན་ཙམ་ཡང་སྟེར་མཁན་མ་བྱུང་། དེ་ནས་ཁོ་གཉིས་ཀྱིས་སྒོ་ལ་ཕུ་རྒྱག་མཉམ་རྒྱག་བྱས་ཙ་ན་ནང་གི་མལ་ཁྲིའི་སྟེང་ན་མིའི་རིགས་མ་དགོ་ཁྱིའི་རིགས་ཤིག་ཀྱང་མཐོང་རྒྱུ་མི་འདུག་བསམ་བློ་འབུམ་ཐུང་དང་དཀའ་ཐུབ་རྩི་བུ་གཉིས་མཚུབ་མ་ངང་ཞིག་བྱས་ཏེ། འུར་ཟིང་ངེ་བྱས་པའི་རྒྱ་སྒོའི་སྒོ་དྲུང་ལ་རྒྱུག་སྐབས། ལྷས་ར་ནས་སྨིན་མ་བསྡུས་ཀྱང་འཛུམ་ཞིག་ཟེར་ཡོད་པའི་དར་མདོ་ཧ་ཤང་དང་། གཟི་རྔམ་གསལ་ལེར་ཡོད་པའི་ཀླུ་འབུམ། སྨིན་མ་གྱེན་ལ་ཕྱོགས་ཤིང་རལ་གྲིའི་དཔའ་ལུང་ལ་འཇུས་པའི་དབྱངས་ཅན་ཁྲོ་མོ། ཕྲག་པ་སྨད་ཅིང་ཉ་འཆང་བའི་རྒྱ་ནག་གི་ཚོང་བ་དང་དཔོན་ཚང་གི་གཡོག་པོ་འགའ། པུས་མོ་ས་ལ་བཙུགས་ཏེ་ངུ་སྐད་མི་བཅད་པའི་བུ་མོ་འགའ་དང་རྒན་རྒོན་གཉིས་སོགས་མིག་ལམ་དུ་མངོན་བྱུང་། ཡ་དཔོན་པོ་ལགས། འབངས་བུ་ཕྲུག་བཞིན་དུ་བསྐྱངས་ན་དཔོན་པོ་ཟིག་གི་རྒྱན་ཡིན་མོད། འོན་ཀྱང་ཁྱོད་ཀྱིས་དཔོན་ཤུགས་དང་གཡོ་སྒྱུ་ལ་བརྟེན་ནས་གཞན་སྲོག་འཕྲོག་པ་དེ་མི་ཞིག་གི་བྱ་ཚུལ་ཨེ་རེད། སྣར་མི་འགྲོ་ན་ཁྱོད་ཀྱིས་ཁོ་ལ་དྲིས། ཞེས་ཀླུ་འབུམ་གྱིས་ཚོང་བ་དེ་ཚ་ཁུག་བཞིན་དུ་དར་མདོ་ཧ་ཤང་གི་གམ་ལ་གཡུགས། བུ་ཁ་བ་ཅན་ལ་རྟ་ཚོང་མཛོ་ཚོང་རྒྱག་པ་དར་མོད། འོན་ཀྱང་བུ་མོ་འཕྲོག་སྟེ་མི་ཚོང་རྒྱག་པ་དེ་ཁྱོད་དར་མདོ་དཔོན་ཚང་ནས་མ་གཏོགས་རིག་མ་དགོ་ཐོས་ཀྱང་མ་མྱོང་། ཞེས་དབྱངས་ཅན་ཁྲོ་མོས་དཔོན་ཚང་གི་འཁོར་གཡོག་གཉིས་ཀ་བ་དུས་ཇི་བཞིན་དར་མདོ་ཧ་ཤང་གི་དྲུང་དུ་གཡུགས། དར་མདོ་ཧ་ཤང་གི་སོ་སྲུབས་ལས་དཔོན་པོ་བཟང་ན་འབངས་ཀྱི་རྒོད། ཕ་མ་བཟང་ན་བུ་ཡི་ཉེས་ཟེར་བ་ཅི་མ་བདེན། ཐ་ན་རང་གི་དཔོན་པོའི་མགོ་ཡང་གཡོགས་ན། ཟེར་བ་དང་ཚོང་བ་དང་འཁོར་གཡོག་རེ་ལ་རྡོག་ཐེ་རེ་རེ་གཞུས་པ་ན། ཚོང་བ་དང་འཁོར་གཡོག་གསུམ་གྱི་ཁ་ནས་ཨེ་འདྲ་ཙམ་ཡང་འབུད་རྒྱུ་མ་བྱུང་བར་ལྷེམ་སེ་ཤི་སོང་། དེ་ནས་དར་མདོ་ཧ་ཤང་གིས་ལག་ཟུང་ལྕགས་རྩིག་ནས་ཐལ་མོ་སྦྱར་ཏེ་ཁ་ནས་མ་ཧེ་མོ་ཧེ་ཞིག་བཏོན་རྗེས། མཐའ་འཁོབ་ན་ཧ་ལས་པའི་མི་ཚོགས་རྣམས་ལ། དཀོན་མཆོག་མཁྱེན། ངས་ལག་སྡུག་མི་བྱེད་ཅེས་ལག་པ་གསེར་གཞོང་ནང་ནས་ཆུ་བུར་ཞིག་གིས་བྲིས་ཏེ་ཆུ་ནག་ཅིག་གིས་བཤའ་མྱོང་བར་མ་ཟད། མཆོད་རྟེན་18་ར་ལྷ་ཁང་དགུ་བཞེངས་མྱོང་ནའང་། དེ་རིང་ཁ་སྡུག་གིས་མི་ཚད་ལག་སྡུག་བྱས་བྱུང་། དཀོན་མཆོག་གསུམ་གྱིས་ང་བཟོད་སྒོམ་གནང་རོགས། དཀོན་མཆོག་གསུམ་གྱིས་ང་བཟོད་གསོལ་གནང་རོགས། ཞེས་ཉམ་ཐག་ཆུ་ཁའི་ནད་པ་འདྲ་བ་ཞིག་གི་སྐད་བྱུང་སྟེ་འགྱོད་བཤགས་བྱས་པ་ལ་བལྟས་ན། དར་མདོ་ཧ་ཤང་ནི་སྲོག་སྐྱོབ་པ་ལ་སྨིན་མ་མི་བསྡུ་བ་ཞིག་རེད་ཟེར་ན་སུས་ཀྱང་རྣ་མི་འགྲོ་བ་རེད། ཡིན་ན་ཡང་ཀླུ་འབུམ་དང་དབྱངས་ཅན་ཁྲོ་མོའི་སེམས་ལ། མི་འདིའི་རྐང་ལག་མྱུར་ཚད་དང་། བསད་པའི་མི་རོ་ཡི་ཁ་ནང་ནས་ཁྲག་གི་ལྦུ་བ་ཙམ་ཡང་བཞུར་རྒྱུ་མེད་པ་ལ་དཔྱད་ན། མོ་ལུང་ཐད་ཀྱི་དྲག་རྩལ་ལ་ཧ་ཅང་བྱང་བ་ཞིག་ཡིན་པར་མ་ཟད། མི་སེམས་བལྟས་བལྟས་རིག་རིག་ལ་བསླུ་མཁན་ཞིག་ཀྱང་ཡིན་པས་དོགས་ཟོན་ཆེན་པོ་བྱ་དགོས་སྙམ་བྱུང་། དར་མདོ་ཧ་ཤང་གིས་དཔོན་ཚང་གི་གཉེར་བ་ལ་ངུ་ངག་དང་བཅས། བུ་མོ་འདི་དག་སྙིང་མ་རྗེ། ཁྱོད་ཀྱིས་ཁོ་ཚོ་མི་རེ་ལ་དངུལ་སྲང་5་རེ་བྱིན་ཏེ་རང་ཡུལ་དུ་ལམ་ལ་ཆུགས་ཟེར་ཞིང་། ཡང་གློ་བུར་དུ་ཡིད་ལ་དྲན་པ་བཞིན། ཨོ། གཡོ་འོག་ལ་ཚུད་པའི་ཚོང་བ་དེའི་ཕྱུ་སྐེ་ལོན་ཡང་དཔོན་ཚང་ནས་ཚོལ་ཞེས་པ་དང་། གཉེར་བས་ལགས་སོ་དང་བཅས་དར་མདོ་ཧ་ཤང་གི་ལས་བཅོལ་སྒྲུབ་ཏུ་སོང་། དོན་དག་དེ་དག་དེ་བཞིན་དུ་བསྒྲུབ་ན་ཆོག་མོད། འོན་ཀྱང་ཤི་སོང་བ་ཕྱིར་ཡོང་མེད་པས། ཁྱོད་ཀྱི་བུ་ཡིས་རྒན་རྒོན་འདི་གཉིས་ཀྱི་དཔྲལ་བའི་མིག་དང་ཡ་ཆུང་ནང་གི་སྙིང་དང་མཚུངས་པའི་བུ་སྟག་ཕྲུག་འདྲ་བ་དེ་བསད་པ་ལ་ཁྱོད་ཀྱིས་ཇི་ལྟར་འཚབ། ཅེས་དབྱངས་ཅན་སྒྲོལ་མས་ཚིག་མཚམས་མི་གཅོད་པར་ཚིག་རེ་རེ་བཞིན་ཁ་ཐོག་ལྕེ་ཐོག་ལ་བླངས་ནས་དར་མདོ་ཧ་ཤང་ལ་དེ་ལྟར་དྲིས་བྱུང་། དར་མདོ་ཧ་ཤང་གིས་ཀླུ་འབུམ་དང་རང་གི་མངའ་འབངས་ཀྱི་མདུན་ནས་དོན་དག་གི་མཇུག་ཡག་པོ་ཞིག་བྱས་བྱུང་སྙམ་ནས་སེམས་པ་དགའ་བའི་མོད་ལ། དབྱངས་ཅན་སྒྲོལ་མས་དོན་དག་གསར་བ་ཞིག་དྲིས་པ་ལ་ངོ་མདངས་ཡུད་ཙམ་ལ་འགྱུར་ནའང་། ངའི་བུ་ཁྱི་རྒན་འདྲ་བ་དེ་དག་གང་བུད་སོང་ཟེར། ཁྱོད་ཀྱིས་བུ་བསམ་ན་གཉའ་བཟང་མ་རིག་ན་རྒྱུད་པ་མི་འདུར་བ་དང་གཤིན་རྗེ་མ་རིག་ན་འཇིགས་པ་མི་དྲན་པ་གསུམ་ཡིན་པས། ངེད་ཅག་གིས་ཁྱོད་ཀྱི་ཚབ་བྱས་ཏེ་ཁོ་ཚོ་གཤིན་རྗེའི་སྐུ་མདུན་ལ་ལམ་འཇུག་བྱས་ཟིན། ཞེས་དབྱངས་ཅན་སྒྲོལ་མས་ཕྱི་ནས་མི་མངོན་ན་ཡང་སེམས་ནས་དར་མདོ་ཧ་ཤང་ལ་དོགས་ཟོན་བྱེད་བཞིན་འདུག། དར་མདོ་ཧ་ཤང་གིས་སྐད་ཆ་དེ་ཐོས་པ་དང་རྣ་སྟེང་ནས་ཐོག་སྐད་གྲགས་པ་ཇི་བཞིན་ངོ་མདངས་འགྱུར་ཞིང་ངོ་ནས་ཤ་འགུལ་ཙམ་འཇུག་རྗེས་སྐད་ཅིག་ཉིད་དུ་ལུས་སེམས་གཉིས་ཀ་ལྷོད་ལ་བབས་ཏེ། བུ་དེ་དག་བདག་གི་ལན་ཆགས་ཡིན་པས། ཁྱེད་ཅག་གིས་ངའི་ཚབ་བྱས་ཏེ་མི་གསོད་ཀྱི་ལག་དམར་དེ་དག་ཚར་གཅོད་བྱེད་པ་ནི་བསྟན་འགྲོ་ཡོངས་ལ་ཆེས་དགེ་རྩ་སྒྲུབ་པ་དང་གཉིས་སུ་མ་མཆིས་པས། ཁྱེད་ཅག་ནི་བདག་གི་རྩ་བའི་བླ་མ་ཡིན། ཞེས་ཀླུ་འབུམ་གྱི་ལག་ཟུང་དམ་པོར་འཇུས་ཤིང་མིག་ཟུང་དུ་མཆི་མ་གོ་རོ་རོ་བྱེད་ཚུལ་ལ་བལྟས་ན། དངོས་གནས་སེམས་བསམ་པའི་གཏིང་གི་སྐད་ཆ་ཞིག་བཤད་པ་ཇི་བཞིན། སྒང་བ་བོད་ཀྱི་མི་བསད་ན་གཏོང་འཇལ་ཚུལ་ཡོད་པས་གཉེར་བ་ལ་ཤོད་ཅིག། ཤི་བོ་ལ་ཆོས་བྱ་བྱེད་དང་གསོན་པོ་ལ་འཚོ་བ་རོལ་བྱེད་དུ་རྒན་རྒོན་འདི་གཉིས་ལ་དངུལ་སྲང་500་སྟེར་དགོས་ཟེར་བ་དང་། ལག་གཡོག་གཅིག་འཕྲལ་དུ་གཉེར་བ་ལ་བརྡ་རྒྱག་ཏུ་མངགས། དཔོན་པོས་དེ་ལྟར་བཤད་པ་ལ་རྒན་རྒོན་གཉིས་སེམས་འགུལ་རབ་ཏུ་ཐེབས་ཏེ་ཕྱག་ཡང་ཡང་འཚལ་བཞིན། ངེད་བུ་གཅིག་གི་སྲོག་ལ་ཁྱོད་ཀྱི་བུ་གསུམ་སོང་བ་ཡིན་པས་གཙོ་བོ་ཁྱེད་ཚང་ཐུགས་རྒྱལ་ཞིག་མ་བཞེངས་ན་བསད་གཏོང་ལེན་སྲོལ་ཞིག་ག་ལ་ཡོད། ཅེས་ཞུ་བ་ཡང་ཡང་ཞུ་སྐབས་གཉེར་བ་འཁོར་གཡོག་གིས་དངུལ་སྲང་རྣམས་ཁྱེར་ཡོང་སྟེ་བུ་མོ་རེ་ལ་དངུལ་སྲང་5་རེ་དང་རྒན་རྒོན་གཉིས་ལ་དངུལ་སྲང་500་བྱིན། དབྱངས་ཅན་སྒྲོལ་མས་དངུལ་ལེན་རྩིས་མེད་པའི་རྒན་རྒོན་གཉིས་ལ། ཁྱེད་གཉིས་ཀྱིས་དཔོན་ཚང་གིས་མི་བསད་པའི་གཏོང་གླ་གནང་བའི་དངུལ་འདི་མ་བླངས་ན་དཔོན་པོའི་འགྱོད་སྣང་དེ་སུ་ཞིག་གིས་དྭངས་སུ་འཇུག་ཐུབ། ཅེས་གཉེར་བའི་ལག་ནས་དངུལ་སྲང་500་བླངས་ཏེ་རྒན་རྒོན་གཉིས་ཀྱི་ལག་ལ་བརྫངས། ཨོ་ལེ། བུ་མོ་འདིས་ངའི་སེམས་ཀྱི་དམར་དམར་བོ་བཤད་པ་ཡིན་པས་ཁྱོད་གཉིས་ཀས་གཏོང་མི་ལེན་ན་ངས་ཁྱོད་གཉིས་ཀ་ཕྱག་འཚལ་ནས་ལང་རྒྱུ་མིན། ཞེས་དར་མདོ་ཧ་ཤང་གིས་རྒན་རྒོན་གཉིས་ལ་ཕྱག་འཚལ་གྲབས་བྱེད་པ་ན་རྒན་རྒོན་གཉིས་ཀྱིས་ད་གཟོད་དངུལ་སྲང་500་བླངས་བྱུང་། ཀླུ་འབུམ་གྱིས་བུ་མོ་རྣམས་དང་རྒན་རྒོན་གཉིས་ལ། དཔོན་ཕྲུག་གདུག་རྩུབ་ཆེ་ན་ཡང་དཔོན་རྒན་ནི་སེམས་རྩ་དཀར་བོ་དུང་འདྲ་བ་ཞིག་ཡིན་པས། ད་ཐམས་ཅད་ཕ་ཡུལ་ལ་ལོག་ནས་ཁ་ནས་མ་ཎི་འདོན་པ་དང་ལག་ལ་ཕྲེང་བ་ཐོགས་ཏེ་དཔོན་རྒན་ལ་སྡིག་བཤགས་རེ་བྱེད་རོགས་བྱོས་ཟེར་བ་དང་། ཐམས་ཅད་ཀྱིས་བཀའ་དྲིན་ཆེ་ཞུས་རྗེས་རང་རང་གི་ཁྱིམ་ལ་ལོག། ཀླུ་འབུམ་གྱིས་བདག་གིས་དོན་དག་རྣམས་བསྒྲུབས་ཚར་སོང་། ད་རིམ་པར་ལམ་ལ་ཆས་རན་རེད་སྙམ་སྟེ། དཔོན་པོ་ལགས། ད་ཁྱོད་ལ་འོ་བརྒྱལ་མི་གཏོད་པར་ངེད་ཅག་ལམ་ལ་ཆས་རྒྱུ་ཡིན། ཞེས་དཀའ་ཐུབ་གཙོ་བོ་སོགས་ལ་དངོས་པོ་རྣམས་རྟ་ལ་ཤ་འདག་གྱིས་དང་། འུ་ཅག་ལམ་ལ་ཆས་རྒྱུ་བྱེད། ཟེར་བ་ན། དཀའ་ཐུབ་གཙོ་བོ་སོགས་ཀྱང་དཔོན་ཚང་ལ་ཡི་ག་ལོག་གིན་ཡོད་པས་སྐད་ཆ་དེར་སྒུག་ཡོད་པ་ཇི་བཞིན་རང་རང་གི་ས་ལ་གྲ་སྒྲིག་བྱེད་དུ་སོང་། དར་མདོ་ཧ་ཤང་གིས་ཧ་ལས་པའི་ཚུལ་དང་བཅས། དཔའ་རྒོད་ཀླུ་འབུམ་ལགས། ཁྱེད་ཅག་ངའི་ཁྱིམ་ལ་ཕེབས་པ་ནི་བདག་གི་བསོད་ནམས་ཡིན་པས་ཉིན་ཞག་འགའ་ལ་མ་བཞུགས་ན་ཟེར་སྐབས། དཔོན་པོ་ལགས། འདི་བྱས་ནི་ཁོ་བོའི་ཆོས་ཉིད་ཡིན་པས། ཞེས་ཀླུ་འབུམ་ཁ་ཕྱིར་འཁོར་བ་ན། དཔོན་ཕྲུག་སོགས་ཀྱིས་བཙོང་གྲབས་ཡོད་པའི་བུ་མོ་གཟུགས་བྱད་ཤིན་ཏུ་མཛེས་པ་དེ་ལག་ལ་དངུལ་སྲང་5་བཟུང་སྟེ་ད་དུང་ལངས་འདུག། ཁོས། བུ་མོ་ལགས། ཁྱོད་ད་དུང་ཡུལ་ལ་མི་ལོག་གམ་ཞེས་དྲིས། བུ་མོ་དེས་ངོ་ཚ་དང་བཅས། ངའི་ཕ་ཡུལ་ནི་ལྷ་ས་ཡིན་པས་ང་འདི་ལྟར་སོང་ན་ལམ་ཐག་རིང་བར་མ་ཟད་ལམ་ཇག་དང་གཅན་གཟན་སོགས་ཀྱི་ཁ་ནས་ཀྱང་ཐར་མི་ཐུབ་ཟེར་སྐབས་དངོས་གནས་སྙིང་རྗེ་བ་ཞིག་རེད། ཀླུ་འབུམ་གྱིས། དེས་ན་ངེད་ཅག་ལྷ་སར་འགྲོ་རྒྱུ་ཡིན་པས་འུ་ཅག་མཉམ་དུ་སོང་ན་ཅི་འདྲ་རེད་ཅེས་དྲིས། བུ་མོ་དེས་འཐད་པའི་ཚུལ་དུ་མགོ་བོ་ནང་ཁུག་འགའ་བྱས། བུ་མོ་དེའི་ཡག་མོ་དགོད་ལ་ཀླུ་འབུམ་ཕར་ཞོག་ཐ་ན་དར་མདོ་ཧ་ཤང་གི་སེམས་པའང་གཅིག་གྱུར་དུ་འཕྲོག་བྱུང་། ཡིན་ནའང་དབའ་མོ་ལས་གཡོ་སྒྱུ་ཆེ་བ་དང་གཡེར་མ་ལས་ཁ་རིད་པ། ཁ་མིག་ལས་གུ་དོག་པའི་དར་མདོ་ཧ་ཤང་གིས་བུ་མོ་དེ་ཤོར་བའི་སེམས་པ་ཕྱིར་བསྡུས་ཤིང་། ཀླུ་འབུམ་སོགས་འགྲོ་ན་འགྲོ་རུ་འཇུག་རེ་འདྲ་སྙམ་གྱིས། ཡ། དེ་ན་སྟོད་ཉི་མ་ལྷ་ས་འགྲོ་བ་ནི་ལྷ་སའི་ཇོ་བོ་ལ་ཐོད་པ་གཏུག་ཏུ་འགྲོ་བ་ཡིན་པས། དེའི་ཡན་གྱི་དགེ་རྩ་ཞིག་གང་ན་ཡོད། ངས་ཀྱང་ཁྱོད་ཅག་ལ་ལམ་འཇུག་བྱ་དགོས། ཞེས་གཉེར་བ་ལ། ཁྱོད་སོང་སྟེ་དཔའ་རྒོད་ཀླུ་འབུམ་སོགས་ལ་དངུལ་སྲང་200་དང་བུ་མོ་འདིར་རྟ་ཞིམ་མོ་ཞིག་ཕུལ་ཟེར། ངེད་ཅག་ཡོང་ནས་ཁྱོད་ལ་འོ་བརྒྱལ་འདི་འདྲ་བཏབ་པས་ཁྱོད་ཀྱིས་ལམ་འཇུག་བྱ་ག་ལ་དགོས། ཞེས་ཀླུ་འབུམ་གྱིས་དེ་སྐད་བཤད་སྐབས། དཀའ་ཐུབ་རྩུབ་བུ་སོགས་ཀྱིས་རྟ་ཁྲིད་དེ་སྒོ་དྲུང་དུ་སླེབས་འདུག་ཀླུ་འབུམ་གྱིས་ཁོ་ཚོར། བུ་མོ་འདིའི་ཕ་ཡུལ་ནི་ལྷ་ས་ཡིན་པས་འུ་ཅག་དང་མཉམ་དུ་སོང་ན་ཆོག་ཅེས་སྨྲས། བུད་མེད་ཚང་གི་ཕྲག་དོག་ནི་དངོས་གནས་བསམ་ཡུལ་ལས་འདས་པ་ཞིག་རེད། དབྱངས་ཅན་ཁྲོ་མོས་བུ་མོ་དེ་མཐོང་བ་དང་སྙིང་མགོར་ཤ་སྦྲང་གིས་སོ་བཏབ་པ་ལྟར་ཚ་ལམ་མེར་གྱུར་ཏེ་ཁ་ནས་འགྲོ་རོགས་བཟང་འདུག་ཟེར། ཨོ་ལེ། དབྱེ་རོགས་ཤིག་ལ་འཕྲད་པ་ནི་དངོས་གནས་བཟང་འདུག་ཅེས་བསམ་བློ་འབུམ་ཐུང་དང་དཀའ་ཐུབ་རྩུབ་བུ་གཉིས་ཀྱིས་དེ་ལྟར་བཤད་པ་དང་། དབྱངས་ཅན་ཁྲོ་མོས་ཁོ་གཉིས་ཀར་མིག་ལོག་གི་ཐེངས་རེ་བལྟས། བླ་མ་གདན་འདྲེན་བྱེད་རྒྱུ་སླ་ཡང་བླ་མ་རྫོང་བ་བྱེད་རྒྱུ་དཀའ་ཟེར་བས། དར་མདོ་ཧ་ཤང་གིས་ཀླུ་འབུམ་སོགས་ལ། ལག་ཁྱེར་འདི་མ་བླངས་ན་ང་དྲུག་ཅུའི་རྒད་པོ་མི་ས་ནས་མ་བཞག་པ་ཡིན་པས། ཞེས་གཉེར་བའི་ལག་ནས་དངུལ་རྟ་སྒ་མ་བཞི་བླངས་ཏེ་ཀླུ་འབུམ་གྱི་ལག་ལ་བཙན་གྱིས་བརྫངས་བྱུང་། དེ་ནས་དར་མདོ་ཧ་ཤང་གཙོ་འཁོར་དང་བཅས་པས་ཀླུ་འབུམ་སོགས་སྐྱེལ་མ་བྱས་ཏེ་སྡེ་བའི་གཉའ་ལ་སླེབས་རྗེས་ཕན་ཚུན་གྱི་ཞུ་ཕྱག་ཕུལ་ཅིང་བདེ་མོ་བྱས་ཏེ་ཁ་གྱེས། ལམ་བར་ནས་དབྱངས་ཅན་ཁྲོ་མོ་མ་གཏོགས་ཀླུ་འབུམ་སོགས་ཀྱིས་རྟ་ཁ་བསྒགས་ཏེ། བུ་མོ་དེ་ལ་ཁྱོད་ཀྱི་མིང་ལ་ཅི་ཟེར་ཞེས་དྲིས། བུ་མོ་དེས་རྟ་ཁ་ལྷོད་ཅིང་མིག་གིས་མདུན་ཕྱོགས་སུ་ཕུར་ཚུགས་སུ་ལྟ་བཞིན། ངའི་མིང་ལ་འབུམ་སྐྱིད་ཟེར་བ་དང་ཕ་མིང་ལ་དགྲ་འདུལ་དབང་ཕྱུག་ཟེར། ཨ་ཕ་སྡེ་བ་གཞུང་གི་རྩིས་དཔོན་ཟིག་ཡིན་པས་ལྷ་ས་ནས་བཤད་ན་ངེད་ཚང་སྐུ་དྲག་གི་ཁྱིམ་ཚང་ཞིག་ཡིན་ཟེར། དཀའ་ཐུབ་རྩུབ་བུས་བུ་མོ་དེར་ཅེར་ནས་སྐད་ཆ་དེར་ཡིད་མི་ཆེས་ཀ་མེད་བྱུང་བའི་ཚུལ་དུ་མགོ་བོ་ནང་བཀུག་བྱེད་བཞིན། དེས་ན་ཁྱོད་དེ་འདྲ་ཐག་རིང་ཞིག་ནས་ས་དར་མདོ་ཁོག་ཅི་ལྟར་ཡོང་བ་ཡིན་ཞེས་དྲིས། ཟླ་གཉིས་ཀྱི་ཡར་སྔོན་ལ་ང་དང་ངེད་ཚང་གི་གཡོག་མོ་གཉིས་ལྷ་སའི་ཁྲོམ་ལ་སོང་བ་ཡིན། སྲང་ལམ་ཞིག་གི་དཀྱོག་མཚམས་ལ་སླེབས་སྐབས་གར་ཡོང་ཆ་མ་འཚལ་བའི་མི་ཞིག་གིས་ངའི་མགོ་ཞྭ་ར་བཀབ་སྟེ་ཁྱིམ་ཚང་ཞིག་ལ་ཁུར་ཅིང་མཚན་མོ་དེར་རྟ་བོང་ལ་འཕངས་ནས་ས་ཆ་འདིར་བསྲེས། ལམ་བར་ནས་ཁྱི་འཁྱག་གིས་བརྫིས་པའི་རྩམ་པ་རེ་དང་སྐོམ་ཆུ་རེ་ལྡུད་པ་མ་གཏོགས་ངལ་གསོ་ཙམ་ཡང་བྱས་མ་མྱོང་ཞེས་བུ་མོ་དེས་སྐད་བཤད་སྐབས་མགྲིན་པ་རྨོངས་ཚུལ་ལ་བལྟས་ན་དཀའ་སྡུག་བཟོད་དཀའ་བ་ཞིག་མྱོང་བ་དེ་ཤེས་ཐུབ། ཅེས་ཀླུ་འབུམ་མི་རྒོད་ཀྱི་བརྩམས་སྒྲུང་ལས་བུ་མོ་འབུམ་སྐྱིད་དང་འཕྲད་པའི་ལེའུ་སྟེ་ལེའུ་17པ་རྫོགས་སོ།